ལེ་རང་ས་བུ་མོ་ཞེས། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ག་ལ་འོ་རེད། སྨན་རྩིས་ཁང་གི་རིལ་བུ་དེ་ཞབས་འདྲེན་ཞུས་འདུག་ངས་ཁ་སང་ལ་ཡ་ལ་ཡིན་ད། ངས་ཚང་མ་ལ། ཨའུ་ཆི། ངས་ཁ་སང་ག་རེ་ལ་ཡིན་ལ་བ་ར་ཅིག་ཡིན་ན། སྨན་རྩིས་ཁང་གི་རིལ་བུ་དེ་དངོས་གནས་ཁོ་རང་ཅིག་ད་ལྟ་ག་ལ་ཡི་རེད། ཀོ་རོ་ན་བྷའི་རས་ལ་ཡི་རོ་ཏོག་དབྱིབས་ཀྱི་ནད་གཞི་འདི་ལ་ཕན་གྱི་རེད་དམ་མ་རེད་ལ་དེ་ཙམ་པ་ལ་མི་མང་པོ་ཅིག་གིས་ད་ག་ལ་འོར་ང་ཚོ་མཚམས་མཚམས་རྨོངས་དད་ཞུ་བྱེད་དོ། རྨོངས་དད་ཀྱི་ཞུ་ཕན་གྱི་རེད་ལ་ཡི་རོ་འདྲེ་དང་། ད་ཁ་སང་འཛམ་བུ་གླིང་གི་དངོས་གནས་ཁོ་རང་སའིན་ཊིསི་གི་ཅིག་ལྟ་དུས་ཙམ་པ་ལ་རོ། འདི་མ་ཅིག་སྔོག་ཚང་མ་ཅིག་ལྟ་དུས་ཙམ་པ་ལ་དངོས་གནས་ཁོ་ར་ཀོ་རོ་ན་བྷའི་རས་ད་དེ་འདྲས་ལ་ཕན་ཡག་གི་རྫས་ཅི་མི་འདུག་ལབ་ཀྱི་འདུག་ད་འདི་དངོས་གནས་ཁོ་ར་ངས་ཁ་སང་དང་པོ་དོན་དུས་ནས་སེམས་པ་ནང་ལ་ག་རེ་བསམ་སོང་ལབ་ན། དེ་འདྲས་ཀྱི་རིགས་འདི་དངོས་གནས་ཁོ་རང་འཛམ་བུ་གླིང་གི་སྨན་བཟོས་ཐུབ་ཀྱི་ཡོད་མ་རེད། ཡང་དེ་འདྲས་འདྲ་བོ་ཆོག་ཅིག་བྱེད་ག་བྱེད་ན། འདི་ཅིག་ཏེས་ཅིག་ཏག་ཏག་བསྡད་རྒྱུ་ཡོད་ན་མེད་ན་རྗེས་མ་མྱང་ཡག་དངོས་གནས་ཁོ་རང་ག་ལ་འོ་རེད། ད་ལྟ་མཐོང་ཏེས་ཡོད་པ་དེ་མེད་ཆ་ཡག་པེ་ཤ་ཏེས་ཅིག་གི་དོན་དག་ལ་རོ། ཨ་ནི་བོད་སྡེ་བ་ལ་དངོས་གནས་ཁོ་རང་རྒྱ་མི་གི་སྒོར་མོ་200་དེ་འདྲས་ལ་ཨ་ནི་ད་ལྟ་ག་ལ་འོ་རེད། སྨན་འདི་བཙོང་གི་འདུག་ལབ་ཀྱི་འདུག་ཨ་ནི་འདི་བྱེད་དུས་ཙམ་པ་ལ་ང་ཚོས་དེ་ལ་ངོ་ཤེས་པ་ཁ་ཤས་ཅིག་ཡོད། དེ་ཚོ་གིས་སྨན་འདི་རག་ཡ་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ཡིན་ནའི་ངས་ཀྱི་ནི་རྫུན་མ་རེད། དང་པོ་ནས་ལབ་ཡིན། དེ་འདྲས་ཕན་འགྲོ་ཡ་དེ་འདྲས་ད་དངོས་གནས་ཁོ་རང་དེ་འདྲས་ཕན་ཡ་དེ་འདྲས་ཡང་ང་ཚོ་ཁ་ཤས་ཀྱིས་ལབ་ཀྱི་རེད་བ། ཨོ་ཁེ་ཡིད་ཆེས་བྱེད་ན་ཕན་གྱི་རེད། ཨ་ནི་ཡིད་ཆེས་བྱས་ནས་རྡོ་ཅིག་སྐེ་ལ་བཏགས་ན་ཡང་འགྲིག་གི་རེད་བ། འདི་བྱེད་དུས་ཙམ་པ་ལ་ད་ད་ལྟ་ཉེ་ཆར་རྡ་རམ་ས་ལ་ལ་ཨ་ནི་ག་ལ་འོར་ད་ཧེལ་ཐི་ཌི་པཱར་མེན་ཊི་ལབ་ཀྱི་རེད་བ། ད་འཕྲོད་བསྟེན་གྱི་ཨ་ནི་འགན་འཛིན་ཅིག་གིས་ཨ་ནི་རྦད་ཁོ་རང་སྨན་འདི་བཙོང་ཆོག་མེད་ལབ་ནས་ཨ་ནི་སྨན་འདི་བཟོས་མཚམས་བཞག་འདུག་འདི་བྱེད་དུས་ཙམ་པ་སྨན་འདི་ད་ལྟ་ད་དཀོན་མཆོག་གསུམ་འབུམ་གཅིག་དང་ལྷག་ཅིག་བཟོས་ཚར་འདུག་འདི་ལབ་དུས་ཙམ་པ་ལ་འབུམ་གཅིག་དང་ལྷག་བཟོས་དུས་ཙམ་པ་ལ་ད་དངོས་གནས་ཁོ་རང་འདི་གཉིས་ཀྱི་འདི་ཞུ་ཅིག་མཐོང་སོང་། ཁ་སང་དང་པོ་ནས་མཐོང་ཡ་ད་ངས་ལབ་ཡིན་ད། དེ་འདྲའི་སྨན་གྱིས་ཕན་འགྲོ་ཡ་ད་དེ་འདྲ་ཡོད་མ་རེད། ཡིན་ན་མི་དེ་ཚོས་ད་ཅིག་རྨོངས་དད་ཞུ་དང་ང་ཚོ་བོད་པ་དེ་ཚོ་མཚམས་མཚམས་བསམ་བློ་ཅིག་བཏང་ར་རྨོངས་དད་རྦད་ཁོ་རང་ཆོས་བྱེད་ཀྱི་ཡོད་ལབ་ཆོས་བྱེད་མ་ཤེས་རོ་སྙིང་རྗེ། ཨ་ནི་རྦད་ཁོ་རང་དད་པ་རྒྱ་གར་འདྲ་ག་ལ་འོ་རེད་ད། ཆོས་བྱེད་མ་ཤེས་ནས་དངོས་གནས་ཁོ་རང་ཨ་ནི་རྨོངས་དད་ཁོ་རང་གི་ཡིད་ཆེས་དང་དེ་འདྲ་རྐྱང་རྐྱང་ཁ་ལ་འགྲོ་བཞག་དུས་ཙམ་པ་ད་རེས་ཁ་སང་དངོས་གནས་ཁོ་རང་ད་ང་ཚོ་རྒྱལ་བ་དོན་གྱི་བདག་པོ་གི་གསུང་ཡ་ལ་དུས་རབས་21་པའི་ནང་པ་བྱེད་ཤོག་བྱས་དམིགས་བསལ་གྱི་ཨ་ནི་ག་ལ་འོ་རེད། བཀའ་ནན་པོ་ཕེབས་ཀྱི་འདུག་བ། དུས་རབས་21་པའི་ནང་པ་ལབ་དུས་ཙམ་པ་ལ་དེ་འདྲའི་མདོ་དང་ཨ་ནི་དེ་འདྲ་ལ་ཡིད་ཆེས་མ་བྱེད་ལབ་དགོས་རེད་ད། དོན་དག་རྡོག་རྡོག་རེད་བ། སོ་སོ་གི་དཔྱད་པ་བྱེད། དངོས་གནས་ཁོ་རང་ཕན་གྱི་ཡོད་དམ་མ་ཡོད་རེད་བ། འདི་ནང་ལོགས་ལ་ག་རེ་འདུག་ད་ཁ་སང་གཅིག་སྔོག་ཡོང་དུས་ཙམ་པ་འདི་ནང་ལ་དངོས་གནས་ཕན་ཡག་གི་རྫས་ཅི་ཡང་མི་འདུག་ལབ་ཀྱི་འདུག་ཀོ་རོ་ན་བྷའི་རས་ལ་ཕན་ཡག་གི་དངོས་གནས་ཁོ་རང་དེ་འདྲས་ཅིག་ཕན་གྱི་རེད་ལབ་ནས་ད་དུང་ང་ཚོ་བོད་པ་ནང་ལོགས་ལ་ད་སྐད་ཆ་གཉིས་བཤད་ཀྱི་འདུག་ག་དུས་ཡིན་ན། བོད་པ་ནང་ལ་ཕན་གྱི་རེད། ཧ་ལམ་ད་བརྒྱ་ཆ་100་ནས་100་ཕན་གྱི་ཡོད་པ་འདྲ་བོ་ཅིག་འདི་དྲི་མ་སྣོམ་ན་འདི་དགོས་ཀྱི་མེད་པ་འདྲ་བོ་ཅིག་གཅིག་བྱས་ནམ་བར་གཅིག་ཨ་ནི་ཕྱི་ལོགས་ལ་ད་ཤོག་གུ་སྒང་ལ་དངོས་གནས་ཕན་གྱི་ཡོད་ན་ཕན་གྱི་རེད་ལབ་ནས་རྒྱ་ནག་ལ་མར་བཏང་འདུག་ཇག་པ་ཅིག་རེད་བ། འཛམ་བུ་གླིང་ང་ཚོ་ག་ལ་འོ་རེད། རྒྱ་མི་མི་མང་མང་པོ་ཞེ་པོ་ཅིག་ད་དཀའ་ངལ་དང་སྡུག་པོ་ཞེ་པོ་ཅིག་ནང་ལ་ཡོད་རེད་བ། དེ་འདྲས་ལ་ཕན་གྱི་ཡོད་ན་དངོས་གནས་ཁོ་རང་མར་བཏང་ད་རེད་བ། འདི་ནི་དེ་འདྲས་ཀྱི་ཡང་ཕན་གྱི་རེད་ལབ་ནས་ཤོག་གུ་སྒང་ལ་བརྒྱ་ཆ་100་ནས་100་བྲིས་ཐུབ་ཡས་དེ་འདྲས་ཀྱི་ནུས་པ་ནི་མི་འདུག་བ། འདི་བྱེད་དུས་ཙམ་པ་ང་ཚོ་བོད་པ་མི་ལ་མཐོང་ཆུང་བྱེད་རྒྱུ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་འདུག་ད་ག་ཅི་ལབ་ན་མཚམས་མཚམས། མཚམས་མཚམས་ག་ལ་འོ་རེད་ཅིག་སྨན་རྩིས་ཁང་འདི། ད་སྨན་རྩིས་ཁང་འདི་མི་མང་པོ་ཅིག་གིས་བོད་གཞུང་སྨན་རྩིས་ཁང་བོད་གཞུང་སྨན་རྩིས་ཁང་ལབ་དུས་ཙམ་པ་ལ་ད་ངེད་ཀྱི་ ཧ་གོ་ཚོད་ལ་ད་འདི་བོད་གཞུང་དང་འབྲེལ་བ་མེད་སྐྱོ་རོ། བོད་གཞུང་གི་མིང་ཅིག་ཡོད་སྐྱོ་མ་གཏོགས་རོ། བོད་གཞུང་དང་འབྲེལ་བ་མེད་སྐྱོ་འདི་སྒེར་པ་ཅིག་གི་ག་ལ་འོ་རེད། སྒེར་པའི་འདྲ་བོ་ཅིག་གཞུང་འབྲེལ་མ་ཡིན་པ་རོ། གཞུང་དང་འབྲེལ་བ་མེད་སྐྱོ་གི་ཨ་ནི་དེ་འདྲ་ཅིག་ཡིན་པ་ཅིག་ངས་གི་ད་ལྟ་བར་དུ་གོ་བསྡད་ཀྱི་འདུག་རོ། ཨ་ནི་འདི་བྱེད་དུས་ཙམ་པ་ཡང་ང་ཚོ་མང་པོ་ཅིག་ག་ལ་འོ་རེད། མིང་འདི་ལ་ལྟ་ནས་ཨ་ནི་ཡིད་ཆེས་དང་ཞུ་ཅིག་བྱེད་ནས། ད་འདི་ཁ་སང་ང་ལ་གྲོགས་པོ་དེ་འདྲས་ཀྱིས་ལབ་སོང་། ཨོ་སྨན་རྩིས་ཁང་ག་ལ་འོ་རེད། སྨན་རྩིས་ཁང་ལ་དེ་འདྲས་མ་ལབ་མ་གཏོགས་འདི་བོད་གཞུང་གི་སྨན་རྩིས་ཁང་རེད། ད་ཁྱོད་ཚོ་འདི་དཔེ་སྡུག་ཅག་རེད་ད་ལབ་དུས་ཙམ་པ་ལ་ཨ་ནི་ངས་ཀྱི་ཏེས་ཅིག་ང་རང་གི་ག་ཚོད་ཧ་གོ་ཚོད་དེ་ངས་ཀྱི་འགྲེལ་བཤད་ཅིག་རྒྱག་ཡིན་རོ། དེ་བྱེད་དུས་ཙམ་པ་མི་མང་པོ་ཅིག་མིང་ག་ལ་ལྟ་ནས་འགྲོ་གི་ཡོད་རོ། དེ་བྱེད་དུས་ཙམ་པ་ལ་གོ་ནོར་མ་ཐེབས་པ་བྱེད། ཨ་ནི་ཕྱོགས་གཅིག་ལ་ངེད་ཀྱིས་འདི་སྨན་འདི་གི་ཕན་གྱི་ཡོད་རེད་ལབ་ཨེ་འདྲ་བྱེད་བཀྲམ་ཡ་དེ་དངོས་གནས་ཁོ་རང་ཕན་གྱི་ཡོད། ཕན་གྱི་ག་ལ་འོ་རེད། ཕན་ཡ་གི་རྫས་བཅས་མི་འདུག་ལབ་དུས་ཙམ་པ་ཕན་གྱི་ཡོད་མ་རེད་བ། འདི་མ་ཕན་གི་འདི་མ་ཕན་དུས་ཙམ་པ་ལ་ཨ་ནི་འདི་གཅིག་ང་ཚོ་བོད་པ་མི་ལ་མཐོང་ཆུང་བྱེད་རྒྱུ་ཅིག་དང་ང་ཚོའི་གི་ཡིད་ཆེས་དང་དད་པ་བྱེད་རྒྱུ་འདི་ག་ལ་གཅིག་ག་ལ་འོ་རེད། ང་ཚོ་གི་ཡིད་ཆེས་དང་དད་པ་བྱེད་རྒྱུ་ཅིག་ཡོད་རེད་བ། འོ་འདི་ལ་གཅིག་ག་ལ་འོ་རེད། མིས་ཨིན་ཕོམ་ལབ་ཡོད་རེད་བ་ད། ཐ་སྙད་བོད་སྐད་ཚིག་ནང་ལོགས་ལ་འདི་ང་ཚོ་གི་ཡིད་ཆེས་བློས་འགེལ་བྱེད་ས་དེ་ལ་བེད་ཁོ་རང་ད་འདི་རྩེད་མོ་རྩེ་ནས་རོ། ཨ་ནི་འོ་ནས་འདྲ་བྱེད་སྐྱོ་འདྲ་བོ་ཚོར་བ་སླེབས་ཀྱི་འདུག་རོ། འདི་བྱེད་དུས་ཙམ་པ་ལ་འདི་ཚོ་རིགས་འདི་ཚོ་གཟབ་གཟབ་བྱེད་དགོས་རེད། ང་ཚོ་བོད་པ་མི་གཅིག་ཡིན་ན་ཡང་མི་རེད། ཕྱི་ལོགས་མི་ཤི་མ་དགོས་ན་བོད་པ་མི་ཤི་མ་དགོས་ད་རོ། བརྒྱ་ཆ་100་ནས་100། ཨ་ནི་ང་རང་ཚོ་གི་སྲོག་འདི་ཞེ་དྲག་ཅིག་རིན་པ་མེད་དེ་སྐྱོ་འདྲ་བོ་ཅིག་དང་ཨ་ནི། དངོས་གནས་ཁོ་རང་ད་འདི་གི་ཕན་གྱི་ཡོད་བ། བརྒྱ་ཆ་100་ནས་100་ཕན་གྱི་ཡོད་བ་དེ་འདྲ་ཡིན་ན་ཤོག་གུ་ག་ལ་བྲིས་མི་འདི་ཕན་གྱི་རེད་ལབ་ནས་100%ཨ་ནི་འདི་ག་ལ་དམ་ཕྲུག་རྒྱབ་བཏང་ད་རོ། ཨ་ནི་དེ་ནས་ཁྲིམས་ཀྱི་ཁ་ནས་སླེབས་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་ལི་གལ་ཨེག་ཤན་སླེབས་ཀྱི་རེད་བ། དེ་འདྲ་འགྲིག་མི་འདུག་བ། ག་ཅིག་འགྲིག་གོ་མ་རེད། འདི་ཁྲིམས་ཐོག་ནས་དཀའ་ངལ་ཡོང་ཡ་ཅིག་དང་དེ་འདྲ་ཅིག་ཡིན་པ་ཧ་གོ་དུས་ཙམ་པ་ལ་འགྲིག་གོ་མ་རེད། ད་ང་ཚོ་བོད་པ་ལ་གོ་རྟོགས་ཡོད། ད་ཁྲིམས་ལ་གཏུག་ཡོང་མཁན་བོད་སྨན་རྩིས་ཁང་ཀོར་ཊ་ལ་བླུག་ཡོང་མཁན་དེ་འདྲ་ནི་ཡོད་མ་རེད་བསམ། ཨ་ནི་ཅིག་མཐོང་ཆུང་བཏང་རྒྱུ་འདྲ་བོ་ཅིག་མཐོང་གི་འདུག་རོ། འདི་བྱེད་དུས་ཙམ་པ་དེ་ཚོ་རིགས་དེ་ཚོ་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད། སྤྱི་ཚོགས་ནང་ལོགས་ང་ཚོ་བོད་པ་ལྐུགས་པ་འདྲ་བོ་དེ་ཚོ་འཐོམ་བསྡད་མ་བསྡད་པ་བྱེད། དངོས་གནས་ལ་ཡིན་ད། ངེད་ཀྱི་ཤ་ཚ་གི་བྱེད་ནས་ངས་ཁྱོད་རང་ཚོ་ལ་དམའ་འབེབས་དང་དེ་འདྲས་མེད་ད། ཤ་ཚ་རང་གི་བྱེད་ནས། ཨ་ནི་མི་གཅིག་གིས་གཅིག་རེད་ལབ་དུས་ཙམ་པ་ད་ལུག་གི་མགོ་ཁྲིད་ནས་འགྲོ་བསྡད་ཡ་དེ་ལུག་འདྲ་བོ་མི་འདོད། མགོ་ཁ་བ་ཁྲིད་ན་འོང་དེ་སྐོར་ལ་འགྲོ་བསྡད་ཡ་དེ་ཏེས་ཅིག་ང་ཚོ་འདི་ག་སླེབས་བར་ད་ག་ལ་འོ་རེད། འཐོམ་སང་ཡ་གི་དུས་ཚོད་རེད་བ། ཨ་ནི་འདི་བྱེད་དུས་ཙམ་པ་ལ་མི་གིས་གཅིག་རེད་ལབ་པ་ད་ལམ་སང་ཡིད་མ་ཆེས། དེ་ལ་ཉམས་ཞིབ་བྱེད་རོགས། དངོས་གནས་རེད་འདོད་མི་འདོད་སོ་སོ་གི་བརྒྱ་ཆ་100་ནས་100་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ཡ་ཡ་ཚང་མ་ལོ་ད་བཞག་གི་ཡིན། ག་ཅིན་ལབ་ན་ཨ་མ་གི་དེ་ནས་ཚུ་གང་ནས་ད་མཐོང་གི་འདུག་རོ། ངེད་ཀྱི་ད་དྲིན་ཆེན་ཨ་མ་གི་ཨ་ནི་བི་ཌི་ཡོ་ཀོལ་ཅིག་སླེབས་ཀྱི་འདུག་ཚང་མ་ལོ་བཱའི་བཱའི།